ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། དེ་རིང་གི་ལས་རིམ་ནང་ལ་བོད་ཡིག་ནང་ལ་གསར་དུ་ཐོན་པའི་འཇའ་ལམ་ཕྲ་མོ་ཞེས་པའི་སྒྲུང་དེབ་དང་། བོད་ཀྱི་སྒྱུ་རྩལ་རྩོམ་རིག་གི་གནས་སྟངས་སོགས་ཀྱི་སྐོར་ལ་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་མཁན་སྒྲུང་དེབ་དེའི་རྩོམ་པ་པོ་དང་ཨ་མེ་རི་ཁའི་ནིའུ་ཡོག་གྲོང་ཁྱེར་དུ་གནས་འཁོད་ལ་རྩེ་དཔེ་མཛོད་ཁང་གི་འགན་འཛིན་ཉམས་ཞིབ་པ་རྒན་པད་མ་འབུམ་ལགས་གདན་འདྲེན་ཞུས་ཡོད། རྒན་པད་མ་འབུམ་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་དྲི་བ་དང་པོ་དེ་ལ་ང་ཚོ་སྒྲུང་དེབ་དེ་གསར་པ་འཇའ་ལམ་ཕྲ་མོ་དེ་ད་འགྲེམས་སྤེལ་གནང་ནས་ཅིག་ཟླ་བ་གཅིག་ཡས་མས་ཅིག་དེ་འདྲའི་འགྲོ་གི་འདུག་ཨ་ནི་དེ་སྒྲུང་དེ་སྤྱི་ཚོགས་ཐོག་ལ་ཅིག་ཁྱབ་ཚད་འདྲ་བོ་ག་འདྲས་བྱུང་སོང་། ཅིག་ཀློག་པ་པོ་ཚོས་སྒྲུང་དེ་ལ་ཅིག་གཟིགས་ཚུལ་དང་ཅིག་གདེང་འཇོག་འདྲ་བོ་ག་རེ་ཡོང་གི་འདུག་རྒན་ལགས། ཐུགས་རྗེ་ཆེ་གནང་། དང་པོ་གོ་སྐབས་འདི་གནང་ཡ་ཐུགས་རྗེ་ཆེ་གནང་། ཨ་ནི་གཉིས་པ་དེ་ད་ལྟ་ཕུན་ཚོགས་ལགས་ཀྱིས་གསུངས་པ་ལྟར་རེད། དེ་པར་སྐྲུན་བྱས་ནས་འགྲེམས་སྤེལ་བྱས་ནས་ཟླ་བ་གཅིག་མ་གཏོགས་འགོར་ཡོད་མ་རེད། ཁྱོན་བསྡོམས་དེ་དེབ་གྲངས་500་པར་བརྒྱབ་པ་རེད། པར་བརྒྱབ་ནས་ད་ལྟ་ཁ་རྩང་ཁོ་ཚོ་འགྲེམས་སྤེལ་བྱེད་མཁན་གྱི་ང་གནས་ཚུལ་བཏང་ཡོང་སོང་། ད་ལྟ་དེབ་གྲངས་80་མ་གཏོགས་ལྷག་མ་སོང་ཟེར་གྱི་འདུག་ཚང་མ་གྲུབ་སོང་ཟེར་གྱི་འདུག་ད་ད་ལྟ་སྒོ་ཕྱེ་མཁན་མང་རུ་མང་རུ་འགྲོ་གི་འདུག་ཨ་ནི་ད་པར་ཐེངས་གཉིས་པ་བསམ་བློ་གཅིག་མ་བཏང་ཐབས་མེད་རེད་ཟེར་གྱི་འདུག་ད་དེ་བལྟས་ན་གྲུབ་ཚད་དེ་ད་ད་ལྟ་བར་དུ་ད་བོད་ཀྱི་དུས་བབ་རང་གིས་པར་སྐྲུན་བྱས་པའི་དེབ་ཀྱི་ནང་ནས་ད་གྲུབ་ཚད་མང་ཤོས་དང་མགྱོགས་ཤོས་དེ་ཆགས་བསྡད་ཀྱི་འདུག་ད་དེབ་ཀྱི་སྐོར་ལ་དེ་གླེང་བརྗོད་བྱེད་མཁན་དེ། ད་ང་འདི་ངོ་དེབ་དང་དེ་འདྲ་མེད་དུས་སྒང་ལ་འགྲོ་གི་མེད། ཤེས་གི་ཡང་མེད། ཡིན་ན་ད་ང་གྲོགས་པོ་སྒེར་གྱི་འབྲེལ་བ་ཡོད་དུས་མང་ཆེ་བ་གིས་ཡག་པོ་འདུག་ཟེར་མཁན། གླེང་བརྗོད་ཡག་པོ་འདུག་ཡིན་ནའི་ད་ཁ་ཤས་དེ་འདྲའི་ཡང་ཅིག་ལྟ་བ་མ་མཐུན་པ་དེ་འདྲའི་ཡོང་མཁན་རེ་ཟུང་རེ་ཟུང་འདུག་དེ་འདྲ་ཅིག་རེད་ཤག་ལགས་ལགས་སོ། ད་རྒན་ལགས་ཀྱིས་དེ་བརྩམས་སྒྲུང་དེ་གི་ཅིག་མཚན་བྱང་ལ་ཡ་ཅིག་འཇའ་ལམ་ཕྲ་མོ་ཟེར་དེ་འདྲ་ཞིག་བཏགས་གནང་འདུག་དེ་ཅིག་ག་རེ་མཚོན་གྱི་ཡོད་རེད། ད་འཇའ་ལམ་ཕྲ་མོ་ཟེར་ནས་དེ་རྒྱུ་མཚན་ག་རེ་ཡིན་ན་རྒན་ལགས་དེ་འདྲ་ཞིག་བཏགས་དགོས་ཡ་དེ། འཇའ་ལམ་ཕྲ་མོ་ཟེར་ཡ་དེ་ད་ད་རང་རེད། ང་ཚོ་སྤྱིར་བཏང་འཇའ་ཟེར་ཡ་དེ་ང་ཚོ་རིག་གཞུང་གི་ནང་གི་ཡིན་ན་འདྲ། ཆོས་ཕྱོགས་ནས་ཡིན་ན་འདྲ། གང་ཐད་ནས་ང་ཚོ་རིག་གཞུང་དང་ཆོས་ཕྱོགས་ནས་ཅིག་ཁ་བྲལ་མ་ཐུབ་ཡ་གི་མཚོན་རྟགས་ཅིག་དང་དེ་འདྲ་ཅིག་རེད། ཨ་ནི་བྱས་ཙང་ད་ཁོ་རང་ང་ཚོ་སྤྱིར་བཏང་རྒྱ་གར་ལ་ཕར་ཅིག་རྒྱ་གར་དེ་ང་ཚོ་ད་རིག་གཞུང་སྒང་ནས་ཡིན་ན་ཡ། ད་ང་ཚོ་ཆོས་ཀྱི་སྒང་ནས་ད་ཆོས་དེ་རྒྱ་གར་ནས་ཚུར་ཡོང་བ་རེད། ཆོས་དེ་ཚུར་ཡོང་དུས་ཆོས་ཀྱི་ཐོག་ནས་ད་ང་ཚོ་འཇའ་དེ་མང་འཇའ་དེ་ལ་རྟགས་མཚན་མང་པོ་ཅིག་དང་བཀྲ་ཤིས་པའི་རྟགས་མཚན་མང་པོ་ཅིག་ཨ་ནི་ཚུར་བོད་ཀྱི་ནང་ཡོང་ཡོད་རེད། ད་ཡང་བསྐྱར་བོད་རྒྱ་གར་ལ་འགྲོ་ཡ་རེད། བྱས་ཙང་ཨ་ནི་འཇའ་གི་ཡོང་ཁུངས་དེ་ལ་ཡང་བསྐྱར་འཇའ་ནས་ཅིག་མཐུད་ནས་འགྲོ་གི་ཡོད་པ་དེ་ད་རིག་གནས་ཀྱི་མཚོན་རྟགས་ཅིག་ད་རེད། རེ་བ་ཅིག་ད་རེད། དེ་འདྲ་ཅིག་སྒང་ནས་བཏགས་པ་ཡིན། ལགས་སོ། ད་རྒན་ལགས་ཀྱིས་དེ་བརྩམས་སྒྲུང་དེ་ག་དུས་ཙམ་འབྲི་འགོ་བཙུགས་པ་ཡིན། ཅིག་གི་དུས་ཚོད་ག་ཚོད་ཙམ་འགོར་སོང་། ཅིག་དཀའ་ངལ་འདྲ་བོ་ག་རེ་འཕྲད་སོང་། དེ་གསར་རྩོམ་གྱི་བརྒྱུད་རིམ་གྱི་ནང་ལ། འབྲི་ཡ་དེ་ད་ངས་ད་ལྟ་ཡག་པོ་ཅིག་དྲན་གྱི་མི་འདུག་ཕལ་ཆེར་2015་ཡིན་ན་16་ཡིན་ན་ཅིག་རེད། དེ་དུས་ནས་འགོ་བཙུགས་པ་ཡིན། འགོ་བཙུགས་ནས་ད་དེ་དུས་ད་རྟག་པར་ལས་ཀ་འགྲོ་གི་ཡོད་རེད། ཨ་ནི་དུས་ཚོད་མང་པོ་བཏང་ཡ་གི་དུས་ཚོད་ཡོད་མ་རེད། ཞོགས་ཀའི་དུས་ཚོད་5་པ་ནས་ནི་7་པ་བར་དུ་བྲིས་པ་ཡིན། བྲིས་ནས་ཟླ་བ་4་ཙམ་ཅིག་འགོར་སོང་། འགོར་ནས་ད་དེ་ནས་ཅིག་བྲིས་སྟངས་དེ་དེ་འདྲ་ཅིག་རེད། ད་བྲིས་སྟངས་ཀྱི་སྟེང་ནས་དཀའ་ངལ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དཀའ་ངལ་ཅིག་ན་ཡང་ལབ་ཐུབ་ཀྱི་མི་འདུག་སྟེ། ཅིག་བྲིས་སྟངས་དེ་སྤྱིར་བཏང་གི་རྩོམ་བྲིས་སྟངས་དང་འདྲ་བོ་ཅིག་མ་རེད། ད་ང་ཚོ་གི་རང་དབང་གི་བྲིས་སྟངས་ཅིག་རེད། དཔེ་སྒྲུང་གི་ཁོག་རོབ་ཙམ་ཅིག་བསྒྲིགས། རང་གི་སེམས་ལ་རོབ་ཙམ་ཅིག་བསྒྲིགས་ནས་ཨ་ནི་ད་བྲིས་ཡ་རེད། ད་སེམས་ལ་ག་རེ་ཡོང་ན་ལག་ལ་ག་རེ་ཡོང་ན་ད་བཀག་རྒྱ་མེད་པའི་ངོས་ནས་བྲིས་ཡ། ད་བརྡ་སྤྲོད་ལ་དག་ཆ་བྱེད་གི་མ་རེད། འདི་དག་ཆ་ལ་བྱེད་གི་མ་རེད། ནང་གི་སྒྲུང་གི་དོན་དག་ལ་ཨོ་འདི་གོང་དང་མཐུན་གི་མི་འདུག་འདི་འགལ་བ་ཤོར་གི་དེ་ཚང་མ་སྤངས་པ་རེད། ད་ག་རེ་ཡོང་ན་ག་རེ་བྲིས་ཡ་དེ་རེད། དེ་ནས་དེ་འདྲ་བྱས་ནས་ཟླ་བ་གསུམ་བཞི་ཅིག་ནང་ནས་ད་ཚར་སོང་། ཞོགས་ཀའི་དུས་ཚོད་5་པ་ནས་7་པ་བར་དུ་བྲིས་ནས་ཚར་སོང་། ད་དེའི་གཞུག་གུ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། ཨོ་ད་ངས་གང་བྱུང་མང་བྱུང་བྲིས་བཞག་ཡོད། ད་འདི་ཞུ་དག་གཏོང་ཡ་དཀའ་ལས་ཆེན་པོ་ཅིག་ཡོད་བསམ་ནས་ནི་ད་ལག་པ་འཆང་ཉན་འགྲོ་གི་མི་འདུག་དེ་འདྲ་བྱས་ད་ལག་པ་མ་འཆང་ད་ག་ཚོད་བཞག་བཞག་པ་རེད། ད་ཁྱོན་ནས་ལས་ཀ་བྱས་ཡོད་པ་མ་རེད། ད་དེ་དཀའ་ངལ་ཆེན་པོ་དེ་ལག་པ་འཆང་མ་འདོད་ཡ་དེ་དཀའ་ངལ་ཆེན་པོ་དེ་རེད། ད་ཁྱོན་ནས་ད་ལྟ་ཉན་འགྲོ་གི་མི་འདུག་སྒྲུང་དེ་ལ། དེ་འདྲ་བྱས་ནས་བཞག་བཞག་པ་རེད། དེ་འདྲ་བྱས་ནས་ནི་བར་དུ་ཅིག་ལ་ད་ཁོ་ཚོ་མི་གསུམ་ངའི་གྲོགས་པོ་གསུམ་གྱིས་ང་ལ་དེ་ཡང་བསྐྱར་ལག་པ་འཆང་ཡག་གི་ ཐེངས་གཅིག་འདྲ་གཅིག་སྤྲད་སོང་། གཅིག་ལྗང་བུ་རེད། གཅིག་ད་ལྟ་རིག་འབྱུང་དོན་གྲུབ་བཀྲ་ཤིས་རེད། གཅིག་རེབ་གོང་བཀྲ་ཤིས་ཟེར་དཀོན་མཆོག་གསུམ་རེད། ཨ་ནི་ལྗང་བུ་ལ་ཐེངས་གཅིག་ཡོང་ནས་ད་ཨ་ནི་རྩོམ་ག་རེ་བྲིས་གི་ཡོད། དེ་འདྲ་བྲིས་གི་འདུག་ད་དེ་འདྲ་ཅིག་བྲིས་བཞག་ཡོད། ད་ཁྱོད་ནི་ལྟ་སྙིང་བྲོ་གི་མི་འདུག་ཟེར་ཡིན། ཨ་ནི་ཁོ་རང་གིས་ཅིག་ལྟ་གི་ཡིན། ཨ་ནི་ང་གཉིས་ཁ་ལག་ཟ་ཞོར་ཁོང་གི་ཤོག་ལྷེ་ཁ་ཤས་ཅིག་བལྟས་སོང་། དེ་ནས་ནི་ལྟ་གི་ལྟ་གི་ཁོ་གད་མོ་བགད་ཀྱི་འདུག་ངས་ཁྱད་མཚར་ད་འདི་ཁྱོད་ནི་སྐྱིད་པོ་ཅིག་ཡོང་ཡོད་ས་མ་རེད་བསམ་སོང་། ཨ་ནི་ད་ཁོ་ད་གད་མོ་བགད་ཚར་ན་ད་ཁྱེད་རང་གི་འདི་ད་ག་རང་བཞག་གི་ཡིན་པས། སྒྲུང་ཡག་པོ་ཞེ་པོ་ཅིག་ཡོང་འདུག་ག་ཟེར་གི་འདུག་ད་གི་ཤོག་ལྷེ་ཁ་ཤས་མ་གཏོགས་ཀློག་ཡོད་མ་རེད། ཨ་ཙི་ད་ཅི་འདི་ག་འདྲ་ཡིན་ན་བསམ་སོང་། དེ་གཞུག་གུ་དོན་གྲུབ་བཀྲ་ཤིས་དང་རེབ་གོང་བཀྲ་ཤིས་གཉིས་ཀྱིས་ཀློག་ནས། ཨ་ནི་ཁོ་གཉིས་ཆ་ཚང་ཀློག་པ་རེད། ཆ་ཚང་ཀློག་ནས། ཨ་ནི་ད་ཁོ་གཉིས་ཆ་གི་ངོས་ནས་ད་སྒྲུང་དཔེ་ཡག་པོ་ཅིག་ཡོང་བསྡད་ཤག་ནི་ཁྱེད་རང་གི་འདི་ད་ག་རང་བཞག་བཞག་ན་ད་ག་རེ་བྱེད་ཀྱི་རེད། ད་འདི་ཕྱི་ལོགས་ཅིག་སྟོན་དགོས་མ་རེད། ཁྱེད་རང་གིས་ཅིག་བྱེད་དགོས་ཀྱི་མི་འདུག་གས་ཟེར་ནས་ནི་སྐུལ་མ་གཏོང་གི་འདུག་ད་ང་ཅིག་ཡ་འདྲ་ཚར་སོང་། ཨ་ཙི་ངས་གང་བྱུང་མང་བྱུང་བྲིས་པའི་འབྲས་བུ་དེ་ཨ་ནི་འདི་འདྲ་ཅིག་མི་ལ་གོ་ཡ་ཡོད་པ་དང་ཀློག་འདོད་ཡ་ཅིག་ཆགས་བསྡད་ཤག་ནི་ད་སེམས་ཤུགས་འདྲ་ཅིག་སླེབས་སོང་། སླེབས་ནས་ཨ་ནི་ད་ཀོ་བིད་སླེབས་ནས་2000 ཐམ་པ་ལོ་དེ་ངས་བྱེད་ཐུབ་མ་སོང་། 2011 དང་12། 2021 དང་22་གཉིས་ལ་ད་ཅིག་མཚམས་མཚམས་ལ་ཞུ་དག་གི་འགོ་ཚུགས་བཏང་ནས་ནི་ད་ལྟ་གི་འབྲས་བུ་དེ་ཐོན་པ་རེད། ད་དཀའ་ངལ་ཆེ་ཤོས་དེ་ཁྱོན་ནས་ད་ལག་པ་འཆང་མ་འདོད་ཡ་ལྟ་མ་འདོད་ཡ་དེ་ད་ལོ་ཁ་ཤས་འགོར་སོང་། ལགས་སོ་རྒན་ལགས། ད་སྒྲུང་གི་གཞུང་ལུགས་ཚོ་གི་ནང་ལ་ཅིག་བརྩམས་སྒྲུང་ཟེར་མཁན་དེ་ལ་ཅིག་རྟོག་བཟོ་དང་། ཡང་ཅིག་དངོས་བྱུང་གི་ཅིག་ཁོ་དེ་ཕར་ཚུར་ལ་ཅིག་ཟུང་འབྲེལ་བྱེད་ཡ་དང་ཅིག་བླང་དོར་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ད་རྩོམ་པ་པོ་ཞིག་ལ་ཡིན་ན་ཡང་ཅིག་རྟོག་བཟོ་དེ་ཤུགས་ཆེ་ཡོད་པ་ཡིན་ན་ཡང་སྒྱུ་རྩལ་གྱི་ཐོག་ནས་ཁོ་ལ་ཡ་ཅིག་གི་རིན་ཐང་ཡོད་པ་དང་། ཡང་དངོས་བྱུང་གི་དེ་མཚོན་པ་ཡིན་ན་ཀློག་པ་པོ་ལ་བདེན་སྣང་སྟེར་བ་གི་འོ་དེ་འདྲའི་གི་ཆ་ཆེ་བོ་རེད། རྒན་ལགས་ཀྱིས་ཅིག་སྒྲུང་དེ་རྟོག་བཟོ་དང་ཅིག་དངོས་བྱུང་གཉིས་ཀ་བར་ལ་ག་འདྲའི་འདྲ་བོ་ཅིག་བླང་དོར་གནང་ཡོད་ན། ད་སྤྱི་ཚོགས་རྒྱབ་ལྗོངས་ཀྱི་བཤད་ན། རྒྱབ་ལྗོངས་ཀྱི་ཆ་ནས་བཤད་ན་ད་དངོས་བྱུང་ཤུགས་ཆེན་པོ་རེད། ད་སྐབས་དེ་གི་སྤྱི་ཚོགས། 87། ད་ཅིག་81་ནང་ང་ཚོ་བོད་ཀྱི་སྤྱི་ཚོགས་དེ་རྒྱབ་ལྗོངས་དེ་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད། རིག་གཞུང་དང་ད་རིག་གནས་གསར་ཆེན་པོ་མཇུག་བསྒྲིལ་ནས་ཡང་བསྐྱར་དགོན་པ་བཙུགས་ཡོང་གི་རེད། གྲྭ་པ་བྱས་ཡོང་གི་ཡོད་རེད། བོད་ཕྱི་ནང་གཉིས་ཀ་འབྲེལ་བ་ཅིག་ཆགས་ཡོང་གི་རེད། ཨ་ནི་ལྷ་ས་ན་བོད་ཀྱི་ག་རེ་ཟེར་རང་བཙན་གྱི་ཡར་ལངས་བྱས་ཡོང་གི་ཡོད་རེད། ཡང་ཕྱོགས་གཅིག་ལ་ང་ཚོ་ད་མི་མང་ལ་རང་དབང་ཅིག་ཐོབ་ཡོང་གི་རེད། ས་ཞིང་སྒེར་ར་སྒེར། ཨ་ནི་མི་མང་ལ་རང་དབང་ཐོབ། དཔལ་འབྱོར་གྱི་ཐོག་ནས་ཡང་བསྐྱར་དབུགས་འདྲ་ཅིག་སོས་ནས་ཡོང་གི་ཡོད་རེད། འགྱུར་བ་ཆེན་པོ་ཅིག་རེད། ད་ག་ནང་བཞིན་ཨ་ནི་རྒྱ་ནག་ནང་ལ་དཔལ་འབྱོར་ཡར་རྒྱས་འགྲོ་བ་དང་མཉམ་དུ་རུལ་སུངས་ཅིག་ཡང་ཡོང་གི་རེད། ད་ངས་དེ་ནང་འགྲམ་ན་ད་གི་མགྲོན་ཁང་ཅིག་ཡོད་པ་དེ་ད་རུལ་སུངས་ཀྱི་མཚོན་རྟགས་ཅིག་རེད་བ། དེ་འདྲས་བྱས་ནས་ཁོ་རང་རྒྱབ་ལྗོངས་ཀྱི་ཐོག་ནས་དངོས་ཡོད་རེད། དངོས་ཡོད་དང་ཧ་ཅང་ཐག་ཉེ་བོ་རེད། ཡིན་ན་ཡང་ད་ལྟ་པ་ལོཊ་ཟེར་དགོས་པ་ད་ག་རེ་བྱུང་རིམ་ཕྲ་མོ་ཟེར་དགོས་པ། བྱུང་རིམ་ཕྲ་མོ་ད་མང་ཆེ་བ་རྟོག་བཟོ་རེད། བྱས་ན་ད་ཕལ་ཆེར་ད་བརྒྱ་ཆ་གི་50 50་ཟེར་ན་འགྲིག་གི་མེད་འགྲོ། དངོས་ཡོད་བརྒྱ་ཆ་50། རྟོག་བཟོ་བརྒྱ་ཆ་50་དེ་འདྲའི་ལབ་ན་འགྲིག་གི་མེད་འགྲོ། ད་ངའི་ཚོར་བ་དེ་འདྲ་ཅིག་འདུག་ལགས་སོ་རྒན་ལགས། ད་ཅིག་དེ་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། པས་ཅིག་སྒྲུང་གི་རྒྱབ་ལྗོངས་ནང་ལ་བལྟས་པ་ཡིན་ན་ཅིག་དངོས་བྱུང་གི་དེ་ཡང་ཅིག་པས་ཁོ་བྲོ་བ་ཆེན་པོ་རུ་དེ་འདྲ་ཡོད་པ་ཞིག་ཚོར་གི་འདུག་ཁོ་དེ་སྒྲུང་དེ་གི་བརྗོད་བྱ་དེ་ད་ལོ་རབས་80་ནང་གི་དོན་དག་ཅིག་བྲིས་ཡོད་པའི་བཟོ་འདྲ་ཞིག་ང་རེ་བལྟས་པ་ཡིན། ཡིན་ན་ཡང་ཁོ་བསྟན་བྱ་དེ་1979་ཡན་ཆད་ཀྱི་ཅིག་གོད་ཆག་ཆེན་པོ་ཅིག་དེ་དམར་ཤོག་གི་པས་གོད་ཆག་ཆེན་པོ་ཅིག་བརྒྱུད་མ་འགྲོ་བསམ། དེ་ནང་ཅ་ལག་ཡིན་ན་ཡང་ཅིག་ཆག་སྐྱོན་བྱེད་རྒྱུ་ཅིག་སེམས་ཅན་ཡིན་ན་ཡང་རྐང་པ་དང་ལག་པ་ཆག་ཡོད་རྒྱུ་དེ་འདྲས་གོ་འདུག་ཡང་ཅིག་ཁོ་རེ་བ་ཅིག་ཡང་སྲིད་ཇུས་འགྱུར་བ་འགྲོ་གི་ཡོད་པ་ཅིག་ད་གོང་ས་མཆོག་གི་སྐུ་ཚབ་བོད་ལ་ཕེབས་ཡོད་པ་དང་ཅིག་གིས་ཡང་ཏེང་ཞའོ་ཕིང་མཉམ་དུ་ལ་སྐད་ཆ་བཤད་གི་ཡོད་པ་དེ་འདྲས་དེ་འདྲས་ཐོན་ཡོང་གི་འདུག་ཡང་ཅིག་ཕྲུ་གུ་ཅིག་གིས་སྐད་རྒྱག་གི་ཡོད་པ་དང་འཇའ་ཤར་གི་ཡོད་པ་ལ་སོགས་པ་ཡང་མ་འོངས་པ་ལ་ཅིག་རེ་བ་ཡོད་པའི་བཟོ་འདྲ་བོ་དེ་འདྲས་ཅིག་འདུག་རྒན་ལགས་དེ་བསྟན་བྱ་དེ་79་གི་སྔོན་ལ་གོད་ཆག་དེ་གི་ཅིག་བརྒྱུད་ནས་ཡོང་རྒྱུ་དེ་ཅིག་མཚོན་གི་མེད་འགྲོ་བསམ་བསམ་ཞིག་འདུག་དེ་ཡིན་ན་མིན་ན་རྒན་ལགས། ད་དེ་ད་སྤྱིར་བཏང་ཀློག་པ་པོ་གི་ལྟ་ཡ་རེད། དེའི་ནང་ནས་གོ་ཁ་ཅིག་ད་སྤྱིར་བཏང་དེང་སང་གི་གཞུང་ལུགས་ཀྱི་ལྟ་སྟངས་ཅིག་དེ་རེད་པ། བརྩམས་ཆོས་ཀྱི་རྩོམ་པ་པོ་ནས་ཕྱི་ལོགས་ལ་ཐོན་ཚར་བའི་གཞུག་གུ་ད་རྩོམ་པ་པོའི་ངོས་ནས་ད་འདི་འདི་ཟེར་དབང་ཆ་ཞེ་དྲག་ཡོད་མ་རེད། དབང་ཆ་ཤོར་ཚར་བ་རེད། རེད་དེ་ད་ཕུན་ཚོགས་ལགས་ཀྱིས་གསུང་ཡ་དེ་དོན་དག་ཆེན་པོ་འདུག་ག་རེ་བྱས་ན་ད་ད་ལྟ་གི་ཁོ་རང་གྲྭ་པ་ཅིག་བྱེད་ཡ་དེ་དཔེ་དེ་གོད་ཆག་ཆེན་པོ་དེ་གི་ནང་ལ་ཨ་ནི་ཕངས་སེམས་ཅིག་དང་གོད་ཆག་ཆེན་པོའི་ནང་ལ་རེ་བ་འགྲུབ་ཐུབ་མེད་པ་ཅིག་ད་ཕངས་སེམས་ཆེན་པོ་ཅིག་གིས་གོད་ཆག་དེའི་ནང་ནས་རེ་བ་ཅིག་ད་ཉར་བསྡད་ནས་ད་ཁོ་དེ་ཁོ་རང་གི་པཱ་ལགས་ཀྱི་རེ་བ་དེ་འགྲུབ་ཡ་གོ་སྐབས་ཅིག་བྱུང་བ་རེད་བ། དེ་འདྲ་བྱས་ཙང་ཁོ་གོད་ཆག་དང་རེ་བ་གཉིས་ཆ་མཉམ་དུ་ཡོད་ཡ། གོད་ཆག་གི་ནང་ནས་རེ་བ་ཅིག་ཤུགས་ཆེན་པོ་ཡོང་གི་ཡོད་ཡ། ད་བར་དེ་ཡིན་ཡ་དེ་དེ་འདྲ་ཅིག་རེད། ལགས་སོ། རྒན་ལགས། ད་དེའི་ནང་ལ་ང་དོ་སྣང་བྱུང་ས་དེ་8000 པ་དག་སྒྲོག་ཞུ་ཡ་གི་ཅིག་ཨ་མཆོག་གི་8000 པ་ཀློག་གི་ཡོད་པ་དང་། དེ་འདྲའི་གི་སྐོར་ཅིག་དེ་ང་རང་ཆུང་དུས་ནས་8000 པ་དེ་མང་པོ་ཀློག་མྱོང་། ད་8000 པ་དང་པོ་ཡིན་ན་ད་ཁོ་མི་སྣ་ནང་ལ་ཅིག་ཕག་གྲུ་ནང་ལ་8000 པ་མི་ཐོག་གསུམ་ནས་བརྒྱུད་པ་ཅིག་དེ་འདྲའི་ཉར་ཚགས་བྱས་ཡོད་པ་དེ་འདྲ་ཞིག་འདུག་ཨ་ནི་ཁོ་མི་སྣ་གཙོ་བོ་དེ་དབུས་ཁུལ་ལ་ཡར་སླེབས་དུས་ཡང་ཅིག་8000 པ་གསེར་བྲིས་མ་ཅིག་འདུག་དེ་ནས་ཡང་བལ་ཡུལ་གྱི་འགྲམ་ལ་སླེབས་དུས་སེའུ་དང་པ་ལ་གསེར་བྲིས་མ་དེ་འདྲས་ཅིག་འདུག་ད་གོད་ཆག་དེ་ཆེན་པོ་དེ་འདྲས་ཅིག་བརྒྱུད་ནས་ཡོང་དུས་དེ་དཔེ་ཆ་དེ་ཚོ་དཔེ་གྲ་མ་ཉམས་གྲུ་མ་ཞིག་པ་དེ་དཀའ་ལས་བརྒྱབ་ནས་བཞག་ཡོད་པ་དེ་ཚོ་ཅིག་ད་བོད་མི་མང་གིས་ག་འདྲས་ཀྱི་གོད་ཆག་ཆེན་པོ་ཅིག་གི་ནང་བརྒྱུད་པ་ཡིན་ན་སོ་སོའི་ཆོས་དང་རིག་གཞུང་དེ་དོར་གི་མེད་པ་སྲོག་འབེན་ལ་བཙུགས་ནས་སྲུང་སྐྱོབ་བྱེད་ཀྱི་ཡོད་པ་དེ་འདྲས་འདྲ་པོ་ཅིག་ཚོར་གི་མེད་འགྲོ་བསམ་སོང་། དེ་ཡིན་ན་མིན་ན་རྒན་ལགས་དེ། ད་ག་རང་རེད། ད་ག་རང་རེད། ཨ་ནི་ད་དཔེར་ན་ད་ལྟ་རང་ད་ལྟ་གི་ཡར་གཙང་ཕྱོགས་ཚར་སླེབས་ནས་མགར་བ་དང་པ་གི་ནང་ལ་སླེབས་སོང་ཨ། མགར་བ་དང་པའི་ནང་སླེབས་ནས་མགར་བ་ཁོ་རང་ད་ང་ཚོ་རིག་གནས་གསར་བརྗེ་ཆེན་པོ་གི་ནང་ནས་ང་ཚོ་གི་ཡར་ཟེར་ད་གྱོང་རྣམ་པ་སྣ་ཚོགས་རེད་བ། གཅིག་མི་གཤིས་ཐོག་གྱོང་རེད་བ། མི་གཤིས་གྱོང་དེ་མི་གི་སེམས་ནང་འགལ་བཟོ་ཡ་དེ་རེད་བ། ཕྱོགས་གཅིག་ནས་སོ་སོ་གི་ཆོས་ལ་དད་པ་ཡོད་ཡ་གཅིག་ཡང་མའོ་ཙེ་ཏུང་ལ་ཡོད་ཡ་གཅིག་ཁོ་མི་གཤིས་ལ་འགལ་བ་ཡོང་གི་བཅུག་ཡ་དེ་ཡང་རིག་གནས་གསར་བརྗེ་ཆེན་པོ་གི་གྱོང་གི་གཅིག་རེད་བ། གཅིག་གི་བླུན་རྨོངས་བཟོ་ཡ་དེ་རེད་བ། བླུན་པོ་བཟོ་ཡ་གཅིག་རེད་བ། དེ་ནས་ནི་སེམས་ནང་འགལ་བཟོ་ཡ། ད་རྒྱ་སྐད་ཀྱི་ད་གི精神分裂症ཟེར་རྒྱུ་ཅིག་འདུག་བ། དེ་འདྲའི་བཟོ་ཡ་དེ་རེད་བ། ད་མགར་བ་དང་པ་དེ་གི་མཚོན་དཔེ་ཅིག་རེད། མཚོན་དཔེ་ཅིག་རེད། ཁོ་མའོ་ཙེ་ཏུང་ད་ལྟ་དྲན་གི་ཡོད་རེད་དེ། སོ་སོ་གི་མི་ཐོག་ནས་བརྒྱུད་པའི་ཁོ་རང་གི་འཕགས་པ་8000 དེ་ད་ལྟ་ཡི་ཁོ་རང་གི་གཏོར་ཐུབ་ཀྱི་ཡོད་མ་རེད། ཁོ་མའོ་ཙེ་ཏུང་ལ་དགའ་གི་ཡོད་རེད། ཁོ་མའོ་ཙེ་ཏུང་དྲན་གི་ཡོད་རེད། ཡིན་ན་ཡང་ང་ཚོ་གི་ནང་ཆོས་དེ་ད་ལྟ་ཁོ་གི་འཕགས་པ་8000 དེ་གཏོར་ཐུབ་ཀྱི་ཡོད་མ་རེད། བྱས་ཙང་ག་རེ་ཟེར། ང་ཚོ་འཕགས་པ་8000 ཟེར་རིག་གནས་དེ་མུ་མཐུད་ནས་ང་ཚོ་བོད་པ་ལ་ཉམས་ཆག་ག་ཚད་ཡོང་ན་ཡང་ཨ་ནི་རིག་གནས་ལ་ཞེན་ཁོག་དང་རིག་གནས་ལ་བརྩེ་སེམས་དེ་གཏོར་མ་ཐུབ་ཡ་དེ་མཚོན་ཡ་འདྲ་ཅིག་རེད། ལགས་སོ། རྒན་ལགས། ད་ང་དེ་སྒྲུང་དེ་མགོ་རྔ་ཆ་ཚང་ཅིག་ཀློག་པ་ཡིན། ད་དེའི་ནང་ལ་མི་སྣ་གཙོ་བོ་དེ་པཱ་ལགས་དེ་མི་འདུག་ད་དང་པོ་དེ་ལ་ཨ་མ་ལགས་ཅིག་རེད་ཤག་དེ་ནས་ཁོ་དབུས་ཁུལ་ལ་ཡར་སླེབས་དུས་ལ་ཡང་ཅིག་རྨོ་ལགས་དེ་འདྲའི་འཁོར་ལོ་བསྐོར་མཁན་དེ་འདྲའི་སྒྲུང་ནང་རེ་ཙི་རེ་ཙི་གསལ་གྱི་འདུག་ད་མགར་བ་དང་པ་གི་ཁྱིམ་གྱི་ནང་ནས་ཡང་ཁོ་ལ་དེ་གི་རྒྱབ་ལོགས་ལ་འགྲོ་དུས་ཡང་མི་ཚང་ཅིག་གི་ནང་སླེབས་དུས་ཡང་ཨ་མ་ལགས་བགྲེས་སོང་ཅིག་གིས་ཅིག་ཕྲེང་བ་འདྲའི་འཁོར་ལོ་བསྐོར་ནས་བསྡད་རྒྱུ་དེ་འདྲའི་ཅིག་འདུག་དེ་ནས་ཁོ་ཉེན་རྟོག་པ་དེ་རྫུན་མ་དེ་ཟིན་ནས་འགྲོ་དུས་ཡང་ཅིག་གི་མགྲོན་ཁང་ཅིག་གི་ཟ་ཁང་ཡིན་དེ་འདྲའི་ཅིག་གི་མདུན་ལ་ཡང་ཅིག་ཨ་མ་ལགས་ཅིག་གིས་ཕྲེང་བ་འདྲེན་ནས་འདུག་པ་ཅིག་མ་གཏོགས་ཅིག་སྤོ་ལགས་དེ་འདྲའི་བགྲེས་སོང་ཡོད་པ་ཁྱོན་ནས་དེ་ནང་ལ་བྲིས་མི་འདུག་པས། ལ་ཅིག་སྣ་ཐག་འཐེན་ནས་བསྡད་ཡོད་པའི་བཟོ་འདྲ་བོ། ཕྲེང་བ་དེ་འདྲའི་བསྡད་ཡོད་པའི་བཟོ་འདྲ་བོ། ངས་དུས་ཅིག་བསམ་བློ་བཏང་ན་དེ་དུས་ཅིག་གོད་ཆག་ཆེན་པོ་དེ་འདྲའི་བརྒྱུད་ནས་དམར་ཕྱོགས་ཀྱི་དེའི་བཙན་འཛུལ་འོག་ལ་སྤོ་ལགས་དེ་ཚོ་གཅིག་ནི་བཙོན་ལ་འགྲོ་ཡོད་པ་དང་། ཡང་མིན་ན་ཅིག་བྲོས་བྱོལ་ལ་ཕེབས་ཡོད་པ་དང་། ཡང་ན་ཚང་མ་བསད་བཞག་པ་ཅིག་དེ་འདྲའི་ཅིག་ཚོར་གི་ཡོད་ན། ཡིན་ན་ཅིག་རྩོམ་པ་པོ་གིས་ཅིག་བསམ་བཞིན་དུ་དེ་འདྲའི་ཅིག་ནས་བྲིས་པ་ཡིན་ན། ཡང་ན་ཅིག་སྒྲུང་ནང་རང་བཞིན་སྟོན་པ་རེད། ཅིག་རྨོ་ལགས་དེ་ཚོ་གིས་ག་རེ་འདྲ་བོ་ཅིག་མཚོན་གི་ཡོད་རེད། དེ་གནད་འགག་ཅིག་འདུག་ངའི་ངོས་ནས་འདི་ཟེར་ཡ་ཅིག་ང་བཤད་ཡ་མི་འདུག་ང་རང་གི་ངོས་ནས་ཨོ་རྐང་བཙུགས་ནས་ཁྱོ་ག་མེད་ཡ་ཅིག་ཨ་ནི་བུད་མེད་ཞེ་ཅིག་བྲིས་དགོས་བསམ་ཡ་ཅིག་ང་ཚོར་བ་དེ་འདྲ་ཡ་མེད། ད་ལྟ་ཁྱེད་རང་གིས་གསུངས་ཡོད་པ་དེ་ངས་དེ་ཚོར་ཡ་མ་སོང་། ཡིན་ན་ཡང་དེ་ད་ལྟ་གི་རྒྱུ་མཚན་ཅིག་འདུག་ད་སྒྲུང་གི་ནང་གི་སྒྲུང་དེ་ཁྱད་མཚར་ཅིག་འདུག་ང་རང་གི་དང་པོ་སྤྱིར་བཏང་སྒྲུང་དེ་བྲིས་དུས་སྒྲུང་གི་ནང་གི་དོན་དག་མང་པོ་ཅིག་ངའི་སེམས་ན་ཡོད་ཨ་མ་རེད། བྲིས་པའི་སྐབས་ལ་ཡོང་རྒྱུ་རེད། མ་བྲིས་སྔོན་ལ་ངས་འདི་བྲིས་དགོས་འདི་བྲིས་དགོས་ཁྱོན་ནས་ཡོད་ཨ་མ་རེད། ད་ལྟ་ཀློག་དུས་ངས་ཡང་བསྐྱར་ཀློག་ཡིན། ཡང་བསྐྱར་ཐེངས་ཁ་ཤས་ཀློག་ཡིན། ཀློག་དུས་ཡང་ཨ་ཙི་འདི་ག་པར་ཡོང་བ་རེད་བསམ་སོང་། འདི་འདྲའི་ཚོར་བ་འདུག་ང་རང་གིས་སྒྲུང་གི་ནང་གི་དོན་དག་མང་པོ་ཅིག་འདི་གང་འདྲ་ཞིག་ཡོང་བ་རེད་བསམ་ཡ་ཚོར་བ་དེ་འདྲ་ཞིག་འདུག་བྱས་ཙང་ང་རང་གིས་འཚོལ་ཐུབ་ཀྱི་མི་འདུག་ད་བྱས་དུས་སྒྲུང་གི་ནང་གི་དོན་དག་མང་པོ་ཅིག་ད་ད་ལྟ་སྔོན་མ་གི་བྲིས་སྟངས་དེ་ད་ག་རང་རེད། ངས་སྒྲུང་བྲིས་སྟངས་སྐོར་ཅིག་བཤད་སོང་ཨ། སྒྲུང་བྲིས་སྟངས་ཀྱི་སྐབས་དེ་ཨ་ནི་བསམ་བློ་མ་བཏང་བ་ཅིག་ནི་སེམས་ལ་བྲིས་ཡོང་ཡ་དེ་བྲིས་དགོས་ཟེར་དེ་ངས་དེ་འདྲ་བྲིས་འདོད་ནས་བྲིས་རྒྱུ་མ་རེད། ངས་དེ་རིགས་སྒྲུང་བྲིས་སྟངས་ཀྱི་དེབ་ཅིག་ཀློག་པ་ཡིན། དེ་གི་དེ་ལབ་གི་འདུག་ཁྱེད་རང་ལྷོད་ལྷོད་བྱས། ཁྱེད་རང་ཅོག་ཙེ་སྒང་ལ་བསྡད། ཤོག་བཟུང་སྨྱུ་གུ་བཟུང་བྲིས་རོགས་བྱས། བྲིས་དང་སྒྲུང་ཁོ་རང་ཡོང་གི་རེད། མི་གི་ཁྱེད་རང་གི་བག་ཆགས་ཀྱི་ནང་ན་བསྡད་བསྡད་ཡོད་རེད། ཁྱེད་རང་གི་བླང་དོར་བྱས་ཞུ་དག་བྱས། ཁྱེད་རང་གི་ལྟ་ཚུལ་ཆུང་ཆུང་ཅིག་གི་ཐོག་ནས་ཨ་ནི་སྒྲུང་ལ་ཅིག་གདེང་འཇོག་འདྲ་ཅིག་བསྡད་ན་ཁྱེད་རང་གི་སྒྲུང་བཀག་གི་ཡོད་རེད་དེ་ཟེར། ང་དེ་ཡིད་ཆེས་བྱས། དེ་ཙང་སྒྲུང་མང་པོ་ཅིག་ཁྱེད་རང་གི་ཁྲག་གི་ནང་ལ་ཞུགས་ཚར་བ་རེད། ཁྱེད་རང་གི་རུས་པ་ནང་ལ་ཞུགས་ཚར་བ་རེད། ཞུགས་ཚར་དུས་ཕ་གི་ན་ཡོད་རེད། ཁྱེད་རང་གི་རྩ་ཁམས་ལ་ལྷོད་ལྷོད་བྱས་ནས་བྲིས་དུས་ཡར་ཡོང་གི་ཡོད་རེད། ད་ག་པར་ཡོང་གི་ཡོད་རེད། ན་ནི་ཚེ་ད་ཁྱེད་རང་ནང་ལ་དང་པོ་ཁྱེད་རང་གི་ནང་ལ་ཞུགས་དགོས་རེད་པ། ག་དུས་ཞུགས་པ་རེད། ད་ངས་འདི་འདྲའི་བསམ་བློ་ད་ལྟ་ཁྱེད་རང་གིས་གསུངས་དུས་ང་དེ་ཡོང་ཁུངས་གཅིག་འདུག་ག་བ་འདུག་ཟེར་ན་ང་སྔོན་མ་1976 དེ་བ་ད་ང་ད་གི་དེང་སང་ཧི་ནན་蒙古自治县ཟེར་གི་རེད། སོག་པོ་ད་བོད་ཀྱི་ས་ཆ་རེད། ང་དེ་བསྡད་པ་རེད། དེ་བསྡད་དུས་ང་དེ་དུས་ཀྱི་གསེར་ལུང་ཟེར་ཡ་ས་ཆ་དེ་བསྡད་པ་རེད། ཤང་གཅིག་གི་ནང་ལ་བསྡད་པ་རེད། བསྡད་དུས་དེ་དུས་ད་ཤང་དེའི་ནང་ན་ཨ་ནི་ཁྱོ་ག་ཁ་ཤས་ཅིག་འདུག་ཁ་ཤས་དེ་ཚང་མ་གྲྭ་པ་རེད། དེ་མ་ཡིན་པའི་ཁྱོ་ག་ཚང་མ་གྲོངས་ཚར་ཞིང་བསད་ཚར་ཞིང་། 58 ཀྱི་ནང་ལ་བསད་ཚར་ཞིང་། བསད་ཚར་ནས་ད་དགོན་པ་ནང་གི་ཨ་ནི་གྲྭ་པ་ཁ་ཤས་ལུས་བསྡད་ཞིང་། དེ་ཚོ་ཡང་བསྐྱར་ལོག་ནས་ཨ་ནི་ཡང་བསྐྱར་ད་གྲོང་ཚོ་དེ་ཡང་བསྐྱར་ཟིན་ནས་ཨ་ནི་མི་རྒྱུན་འདྲ་ཅིག་བསྐྱངས་བསྡད་ཤག་ད་ངས་ང་ཚོ་ཅིག་ཁོ་སེམས་མོ་ལ་ཐུག་པ་ཟེར་ཅིག་འདུག་ཨ། དེ་འདྲའི་གི་གྲོང་ཚོ་ཅིག་ངས་ནས་མཐོང་སོང་། ད་དེ་འདྲའི་ཅིག་ཅིག་ན་བག་ཆགས་ཀྱི་ནང་ལ་ཉར་བསྡད་ཡོད་ཡིན་ན། དེ་འདྲའི་ཅིག་གི་ནུས་པ་ཐོན་པ་ཡིན་ན། ད་དེ་ང་རང་གི་དེ་འདྲའི་ཅིག་མ་གཏོགས་ང་རང་གི་ཅིག་དྲན་ཤེས་ཀྱི་ངོས་ནས་འགྲེལ་བཤད་འདི་རྒྱག་ཡ་ཟེར་ང་མི་འདུག་ལགས་སོ། ད་ང་རང་ཡིན་ན་ཏིས་ལོ་རྒྱུས་ཀློག་ཡ་དེ་འདྲའི་དགའ་པོ་ཡོད་ཙང་ཡང་དེའི་ནང་ལ་སྐུ་ངོ་ཞྭ་སྒབ་པ་མཚན་ཐེངས་མ་གསུམ་ཙམ་ཅིག་དེ་འདྲའི་བྱུང་འདུག་དེ་ནས་སྲིད་དོན་རྒྱལ་རབས་ཀྱི་སྐོར་ལ་ཅིག་ཤོག་ལྷེ་དྲུག་ཙམ་ཅིག་ནང་ལ་ཐེངས་མ་ཅིག་འབྲེལ་བ་ཡོད་རྒྱུ་རེད། ཐེངས་མ་དྲུག་བདུན་ཙམ་ཅིག་དེ་འདྲའི་ཅིག་བྱུང་འདུག་ཨ་ནི་མི་སྣ་གཙོ་བོ་དེ་གི་སྲིད་དོན་རྒྱལ་རབས་དེ་དང་པོ་རྒྱ་གར་གྱི་ཚོང་པ་ཅིག་གིས་ཚུར་འཁྱེར་ཡོང་དུས་ཁོ་དཔེ་དགའ་སྣང་ཆེན་པོ་དང་བློ་འདོད་ཆེན་པོ་ཡོད་པ་གི་ཨོ་དེ་འདྲའི་ཅིག་འདུག་ད་88གྲངས་ནང་ལ་ཅིག་གཞིས་བྱེས་གཉིས་ཀྱི་བར་ལ་ཅིག་སྲིད་དོན་རྒྱལ་རབས་དེ་སྐུ་ངོ་ཞྭ་སྒབ་པའི་རྒྱལ་རབས་དེ་ཅིག་ཟམ་པ་སུ་འདྲ་བོ་ཆགས་ཡོད་པའི་བཟོ་འདྲ་བོ་ཅིག་དེ་འདྲའི་ཅིག་མཚོན་དོན་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་དེ་སྲིད་དོན་རྒྱལ་རབས་དེའི་ནང་ལ་ཅིག་དོན་ཡ་དང་བྲིས་ཡ་དེ་ག་འདྲའི་འདྲ་བོ་ཅིག་དགོངས་པ་བཞེས་ཡིན་ན། སྲིད་དོན་རྒྱལ་རབས་འདི་དེ་དང་ང་རང་གི་ཚོར་སྣང་ཅིག་ཕྱིར་སོང་བ་རེད། ད་ཅིག་བྱས་ན། ང་རང་གི་དེ་དུས་གོ་སོང་། དེ་འདྲའི་རྒྱལ་རབས་ཅིག་ཡོད་པ་གོ་སོང་། ད་90གི་ནང་ལ། ད་དེ་གློག་བརྙན་ཞེ་པོ་སྤྲོ་གི་ཡོད་རེད། དེ་མཐོང་བརྙན་སྤྲོ་གི་ཡོད་རེད། ཡིན་ནའི་ཀློག་ཡ་ཁྱོན་ནས་རག་གི་ཡོད་མ་རེད། བར་གཅིག་ལ་རྒྱ་ཡིག་གི་ནང་བསྒྱུར་རྒྱུ་ཅིག་ནང་ནས་བླང་དོར་མང་པོ་ཅིག་བྱ་རྒྱུ་དེ་འདྲའི་ཅིག་མཐོང་སོང་། དེ་ནས་ད་ཞྭ་སྒབ་པ་དེ་བོད་ནང་ལ་འབྱོར་བསྡད་ཡ་ཟེར་ཅིག་གོ་སོང་། ཨ་ནི་དེའི་ནང་ལ་ག་རེ་ཡོད་རེད་ཟེར་དུས་ཨ་ནི་ད་ལྟ་གི་ཅིག་བོད་རང་བཙན་ཡིན་པ་དང་ཨ་ནི་ད་དེའི་ནང་ལ་ད་གི་སྔོན་མ་ང་ཚོ་བོད་པ་གི་དམག་གིས་ད་ག་རེ་ཟེར་རྒྱ་ནག་གི་ཁྲང་ཨན་ལ་རྒྱབ་བྱ་ཡ་འདྲ་བོ་དང་ད་དེ་འདྲའི་བྱ་ཡ་འདུག་གལ་ཏེ་ད་དེ་འདྲའི་ཅིག་བཤད་སྙིང་བྲོ་ཡ་དང་དེ་འདྲའི་འདོད་པ་ཞིག་ད་དེ་ངས་བོད་ཡིག་སྒང་ལ་ལུང་རིགས་ཀྱི་སྒང་ལ་བཞག་བཞག་པ་རེད། ད་ལྟ་དེ་འདྲ་ཞིག་མ་གཏོགས་ང་དམིགས་བསལ་སྐད་ཆ་ཡ་མི་འདུག་ལགས་སོ། ད་རྒན་ལགས་དེ་ད་ང་ཡང་ཅིག་དེའི་ནང་ལ་དོ་སྣང་བྱུང་བ་ཅིག་ལ་རྒྱ་མི་གཉིས་བྲིས་འདུག་ད་རྒྱ་མི་གཉིས་དེ་ཅིག་རྒྱབ་ལྗོངས་དེ་ད་ལྟ་དམར་ཤོག་གི་སྲིད་དབང་མ་དར་པའི་སྔོན་ལ་ཁོ་འབྲེལ་བ་ཡོད་རྒྱུ་ཅིག་ཐའེ་ཝན་ལ་ཡོད་རྒྱུ་ཅིག་དེ་ཡང་ཁོ་ཅིག་མི་ཐོག་གོང་མ་དེ་ཐའེ་ཝན་ལ་འགྲོ་རྒྱུ་ཅིག་དེ་འདྲའི་ཅིག་རྒྱ་མི་གཉིས་དེ་བཟང་ཕྱོགས་མི་སྣ་གཉིས་དེ་འདྲའི་ཅིག་བྲིས་འདུག་ད་རྒན་ལགས་དེ་བྲིས་དགོས་ཡ་དེ་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་ཅིག་བླ་མ་ཚོ་གི་ཅིག་དམར་ཤོག་གི་ལྟ་གྲུབ་དེ་མ་དར་བའི་ས་ཕྱོགས་དེ་ན་ད་རུང་བསྟན་པ་གནས་བསྡད་ཡོད་པ་དང་ཅིག་གི་སྔས་མ་བོད་དང་རྒྱ་གཉིས་དེ་ཅིག་མཆོད་ཡོན་གྱི་རྣམ་གཞག་ཐོག་ནས་ཅིག་མཆོད་ཡོན་སྦྱིན་བདག་གི་ཕན་ཚུན་སྐྱོང་རེས་བྱས་པ་མ་གཏོགས་གཅིག་འོག་ལ་གཅིག་མེད་པའི་ཅིག་སྔས་མ་གི་ལོ་རྒྱུས་དེ་ལ་དྲན་པ་གསོ་ཡ་དང་ཅིག་སོ་སོའི་རིག་གཞུང་གི་ནང་ནས་ཅིག་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཅིག་གནས་སྟངས་ཡིན་ཐད་ནས་དེ་ཚོ་དེ་རིག་གཞུང་ཐོག་འགྲེལ་བཤད་ཡོད་པ་ཅིག་དེ་འདྲ་ཅིག་དགོངས་དགོས་ན་ག་རེ་ཡིན་ན། ཨོ་དེའི་སྐོར་ཅིག་དེ་ད་ག་རང་རེད། ད་ཕུན་ཚོགས་ལགས་ཀྱིས་གསུང་ཡ་ད་ག་རང་རེད། ད་ང་ཚོ་རྒྱ་དང་བོད་ཟེར་ཡ་འདི་ཆབ་སྲིད་ཀྱི་ཐོག་ན་རྙོག་དྲ་རེད་པ། འགལ་བ་རེད་པ། ཁྱོན་ནས་མཐུན་གྱི་ཡོད་མ་རེད་པ། དགྲ་དང་གྲོགས་ཀྱི་འབྲེལ་བ་ཟེར་ན་ཡང་འགྲིག་གི་རེད་པ། ཡིན་ན་ཡང་ང་ཚོ་ཆོས་ཀྱི་ཐོག་ནས་ཁྱོན་ནས་ད་ལྟ་ཡང་དམ་ཚིག་གཙང་མ་བསྡད་ཡོད་རེད། སྔོན་མ་ཡང་དམ་ཚིག་ལྷོད་མྱོང་ཡོད་མ་རེད། ད་ལྟ་ཡང་ལྷོད་ཀྱི་ཡོད་མ་རེད། ད་ད་ལྟ་ཡང་ང་ཚོ་གི་དགོན་པ་མང་པོ་ཅིག་དང་བླ་མ་མང་པོ་ཅིག་གི་སྦྱིན་བདག་ད་ལྟ་ཡང་རྒྱ་མི་ཆགས་བསྡད་ཡོད་རེད་པ། དེ་ཙང་ང་ཚོ་གི་ག་རེ་ཟེར། ང་ཚོ་སྲིད་ཕྱོགས་ནས་སྲིད་ཀྱི་ཆབ་སྲིད་ཀྱི་ཐོག་ནས་འགལ་བ་ཡོད་ན་ཡང་ཨ་ནི་ཆོས་ཀྱི་ཕྱོགས་ན་ང་ཚོ་སྔོན་མ་གི་དམ་ཚིག་ཅིག་ཡོད་པ་འབྲེལ་བ་ཅིག་ཡོད་པ་དེ་ད་ལྟ་ཡང་ཅིག་མི་ཐོག་ནས་མི་ཐོག་བརྒྱུད་བསྡད་ཡ་འདྲ་བོ་ཅིག་དེ་རེད། ད་དེ་ང་ཚོ་གི་རྒྱ་ཟེར་མཁན་དེ་དམིགས་བསལ་ཨ་མདོ་རེད། ཨ་མདོ་ས་ཆ་ན་ད་རྒྱ་དང་བོད་གཉིས་རིག་གནས་ཀྱི་ཁ་ཁ་རེད། ད་ཡང་ཡོད་ས་ཡོད་མ་རེད། ཉི་མ་རྟག་པར་ཁྱེད་རང་གི་མི་ཚེའི་ནང་ལ་ཡོད་རེད་རྒྱ་ཟེར་མཁན་དེ། བྱས་ཙང་ད་ང་ཚོ་ཕྱི་ལོགས་ལ་སླེབས་ན་ཡང་ད་ག་རང་རེད། ད་རིག་གཞུང་གི་སྒང་ནས་ད་རང་བཞིན་གྱི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་ལྟ་ཡང་དེ་ནས་གཉིས་པ་དེ་གོང་ནས་བཤད་པ་རེད། ད་ལྟ་གི་འགྲམ་ན་ད་སྐུ་ཞབས་ཀྲང་ཟེར་ཡ་དེ་མགྲོན་ཁང་ཅིག་གི་བདག་པོ་རེད་པ། ད་མང་པོ་དེ་མགྲོན་ཁང་དེ་གི་གོ་དོན་ཧ་གོ་གི་ཡོད་ན་མེད་ན་མི་ཤེས། ཧ་གོ་ན་ཁོ་རང་རྒྱ་མི་གི་རུལ་སུངས་གི་མཚོན་རྟགས་རེད། ད་རྒྱ་མི་གིས་དེ་མགྲོན་ཁང་དེ་ཨ་ནི་ད་རྒྱ་མི་དཔོན་པོ་ཐ་ན་དམག་མི་ཚོང་པ་དེ་ཚོ་གིས་ཐ་ན་ བུ་མོ་ད་བལ་ཡུལ་གི་བུ་མོ་ཆུང་ཆུང་ཉི་མ་ཁ་ཤས་ལ་ཨ་མ་མ་མཐོང་ན་ཨ་མ་དྲན་གི་ཟིག་ངུ་མཁན་དེ་འདྲའི་བེད་སྤྱོད་བཏང་མཁན་གི་གནས་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གནས་ཅིག་ཆགས་ཡ་ལ་དེ་ཤེས་ཡ་ལ་དེ་ལྟ་ཡ་ལ་རྒྱ་མི་གཅིག་བརྒྱུད་ནས་ལྟ་ཡ་མ་གཏོགས་བོད་གཅིག་བརྒྱུད་ནས་ལྟ་ཡ་གོ་སྐབས་རག་གི་མ་རེད། དེ་དང་ང་ཚོ་གི་རྒྱ་ཆེ་དགོས་ཀྱི་ཡོད་པ་དེ་དེ་རེད། ཨ་ནི་གཞུག་གུ་བལ་ཡུལ་ལ་སོང་དུས་ཁོ་བལ་ཡུལ་ལ་སླེབས་དུས་ཡང་ད་བལ་ཡུལ་གྱི་ཚོང་པ་དང་རྒྱ་མིའི་འབྲེལ་བ་ད་ཚང་མ་ཐེ་བྱས་ཡོད་རེད་པ། ལགས་སོ་རྒན་ལགས། ད་མི་གཅིག་གིས་ཅིག་ལས་ཀ་ཅིག་བརྩམས་དུས་ད་ཅིག་དགེ་སྐྱོན་གཉིས་ཀ་གི་ཕྱོགས་ནས་ཅིག་སྐད་ཆ་ཡོང་རྒྱུ་ཡོད་པ་དེ་ཡིན་པ་དེ་ད་ཅིག་དཔེ་ཆོས་ཉིད་སོ་འདྲ་བོ་དེ་འདྲས་ཅིག་རེད། ད་འདི་སྒྲུང་དེ་ཡིན་ན་ད་བོད་ནང་ལ་ཡིན་ན་འདི་འདྲའི་བརྗོད་བྱ་ཐོག་ལ་ད་འབྲི་མཁན་ཡོད་མ་འབྲི་ས་འགྲོ་གི་མ་རེད་དེ། དེ་ནས་ཅིག་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཀྱི་ཡོད་པའི་ཅིག་89་ནང་གི་ནང་དོན་ཅིག་བྲིས་ཀྱི་ཡོད་རེད། དེ་བྲིས་ཀྱི་ཡོད་ཙང་ད་བརྗོད་བྱ་དེའི་ནང་དོན་ཕྱོགས་ནས་རྒྱ་གར་ལ་འགྲོ་ཡ་དང་ནི་རྒྱ་གར་ལ་སླེབས་ནས་ཅིག་བོད་གཞུང་གི་གནས་སྟངས་དེ་ནང་ལ་དེ་གསལ་གྱི་ཡོད་རེད། ལམ་ཁ་ཁག་ལ་མཐོང་ཐོས་དེ་ཚོ་ཡ་དེ་གསལ་གྱི་ཡོད་རེད། ཨ་ནི་བོད་གཞུང་ནང་གི་ལས་བྱེད་ཚོ་གི་ཅིག་ཕྱག་ལས་གནང་སྟངས་དེ་ཚོ་དེ་གསལ་གྱི་ཡོད་རེད། ད་ཅིག་ཀློག་པ་པོ་ཁ་ཅིག་གིས་ཟེར་ན་ད་འདི་ཏན་ཏན་སྒྲུང་དེ་བོད་ནང་ལ་ཉི་མ་གཅིག་མི་ཚོ་ཀློག་ཡ་རག་གི་རེད་དེ། དེ་ཁོ་ཚོ་གིས་དེ་ལ་ཅིག་ག་རེ་དགོངས་ཡོང་ན་ཟེར། ད་ག་འདྲའི་འདྲ་བོ་ཆགས་ཡོང་ན་ཟེར་མཁན་དང་། ཡང་ཅིག་ག་རེ་ཟེར་དགོས་རེད། ཅིག་དེའི་ནང་ལ་ད་ནང་དོན་གྱི་ནང་ལ་ཅིག་གསར་འགྱུར་དང་རྙིང་འགྱུར་ད་ཟེར་གི་འདུག་བ། ད་89་ནང་ལས་ངན་ཚོ་ལ་གསར་འགྱུར་ཟེར་གི་འདུག་དེའི་ནང་ཡང་བར་དུ་ལ་ཅིག་ཕན་ཚུན་ལ་ཅིག་གོ་བརྡ་མ་འཕྲོད་ཡ་སོགས་འདྲ་བོ། ཨོ་དེ་འདྲའི་དེ་འདྲའི་ཏིས་ཏིས་ཟེར་གི་ཡོད་རེད། ད་ཡང་ཁ་ཅིག་ཟེར་ན་སྒྲུང་འདི་དཔེ་དེ་རྒྱ་མིའི་དམར་ཤོག་གཞུང་གི་དཔེ་དྲིལ་བསྒྲགས་རང་ཟེར་མཁན་དེ་འདྲའི་ཟེར་མཁན་སོགས་འདྲ་བོ་དེ་འདྲའི་ཡོང་གི་འདུག་ད་རྒན་ལགས་དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད་དེ། དགོངས་ཚུལ་འདྲ་བོ་དང་ལན་འདེབས་འདྲ་བོ་ག་རེ་ཡོད་ན། དེ་འདིའི་ནང་ལ་ད་དཔེར་ན་སྤྱི་ཚོགས་དྲ་ལམ་སྒང་ལ་འདི་ཏིས་ཅིག་འདུག་ངས་དེ་མ་གཉིས་ཙམ་ལྗགས་ཀློག་ཞུ་གི་ཡིན། དེ་ནང་ལ་ད་ཐུར་ཆ་ཡིན་ན་ཐུར་ཆ་ཡིན་ན་ཅིག་ཟེར་མཁན་ཅིག་འདུག་དེ་འདྲའི་ཅིག་གིས། བློ་མཐུན་ཨ་ཁུ་པད་མ་འབུམ་ལགས་ཀྱིས་བརྩམས་པའི་འཇའ་ལམ་ཕྲ་མོ་བཀླགས་གྲུབ་པའི་རྗེས་ལ་རང་དབང་མེད་པར་གྱི་དབུགས་རིང་ཞིག་ཤོར་སོང་ཟེར། དགྲ་བོ་རྒྱ་དམར་གཞུང་གི་དྲིལ་བསྒྲགས་ཡིག་ཆ་ཞིག་ཀློག་བཞིན་པ་དང་འདྲ་བའི་སྒྲུང་རིང་འདི་ལྟ་བུ་ཞིག་ཅིའི་ཕྱིར་བྲིས་པ་ཡིན་ནམ་ཟེར། དང་པོ་དེ་ལ་དེ་འདྲས་ཞིག་ཁོ་དེ་འདྲས་ཞིག་འདུག་ཨ་ནི་ཡང་ཅིག་ཁོ་བཟང་ཕྱོགས་ནས་བཤད་མཁན་ཡང་དེ་ག་འདྲས་འདུག་ཟེར་ན། ཨ་ནི་རྒན་པད་མ་འབུམ་གྱི་སྒྲུང་རིང་འབྱོར་སོང་ཟེར། ད་འགོ་བཙུགས་ཚར་ཙམ་ཡིན། སྒྲུང་དཔེ་ཡག་པོ་འདུག་ཟེར། ཨ་ནི་ཐབས་སྐྱོ་བ་ཞིག་ལ་ད་བོད་པའི་ཅིག་རྩོམ་པ་པོ་ཟེར་མཁན་དེ་ཚོ་གི་ཅིག་སྒྲུང་འདི་འདྲའི་ཡག་པོ་ཅིག་ཀློག་ཡག་གི་ཅིག་གོ་སྐབས་མེད་པ་འདྲ་ཟེར། ཁོ་ཚོས་དབྱིན་ཇི་མ་གཏོགས་བོད་ཡིག་ཤེས་ཀྱི་ཡོད་ས་མ་རེད་ཟེར། དེ་འདྲའི་ཟེར་མཁན་དེ་འདྲས་འདུག་དེ་ཚོ་ལ་ཅིག་རྒན་ལགས་ཀྱིས་ཅིག་ལན་འདེབས་ག་རེ་གནང་ཡག་ཡོད་ན། ད་དང་པོ་དེ་ང་ལ་སྐྱོན་བརྗོད་བྱེད་མཁན་དུར་རྐྱང་ལ་རེད། དང་པོ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་རྩོམ་པ་པོ་ལ་དགོས་ཡ་དེ་ཀློག་པ་པོ་རེད། ཁོ་རང་གི་ཀློག་པ་རེད། ད་རང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གཉིས་པ་དེ་ཨ་ནི་ལྟ་ཚུལ་མ་འདྲ་བ་ཡོང་ན་སྐྱོན་བརྗོད་བྱས་ན་ཨ་ནི་ཀློག་མཁན་མང་རུ་འགྲོ་གི་འདུག་ཡང་ངས་དེབ་ཀློག་མཁན་གྱི་མི་མང་རུ་འགྲོ་གི་རེད། དེ་ངས་ཁོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཁོ་རང་གི་ལྟ་སྟངས་དེ་ནི་ད་ངའི་མཐོང་སྣང་ལ་གོ་ལྡོག་དེ་བཤད། ང་རིག་གནས་གསར་ཆེན་པོ་གི་རྗེས་དང་བསྟན་འདུག་ཟེར་གི་ཡོད་ར། ད་ཁོ་རང་གིས་ག་རེ་ལབ་གི་ཡོད་ར། རྒྱ་མི་བོད་རྗེས་ལུས་རེད། མུན་ནག་རེད། ཀླ་ཀློ་རེད་དེ་ཟེར། ཁྱེད་རང་ད་རང་བྲིས་གི་འདུག་དེ་ཟེར་གི་ཡོད་རེད། ད་ངས་ནས་བྱས་ན་ངས་བོད་པ་འདི་རྒྱ་གི་དབང་འོག་ལ་ཡོད་པའི་བོད་པ་དེ་བྲིས་གི་ཡོད་རེད། རྒྱ་གིས་ག་རེ་ལབ་གི་ཡོད་རེད། བོད་པ་གི་དབང་འོག་ན་ཡོད་དུས་ཨ་ནི་མུན་ནག་རེད། ཨ་ནི་རྗེས་ལུས་རེད། ཀླ་ཀློ་རེད། ད་ང་ཚོ་དབང་བསྒྱུར་བ་རེད། ལོ་30་འགོར། ད་སྐྱིད་པོ་ཡོད་ད་ཟེར། ཡར་ཐོན་ཅན་ད་ཡོད་ད་ཟེར། དེ་ཟེར་གི་ཡོད་རེད། ཨ་ནི་ངས་དེ་ཆེན་མི་འདུག་དེ་ཟེར་གི་ཡོད་རེད། སྐྱོ་བོ་རེད། ཁྱེད་རང་གི་དབང་འོག་ན་འདུག་ད་ལྟ་ཡ་མགར་བ་བསྟན་པ་གི་སྐྱེ་དམན་གྲོངས་དུས་སྨན་ཁང་གཅིག་བསམ་བློ་ནང་འཁོར་ཐུབ་ཀྱི་མི་འདུག་སྨན་པ་གཅིག་བསམ་བློ་འཁོར་ཐུབ་ཀྱི་མི་འདུག་མཐར་ཐུག་སྐྱབས་འཇུག་ས་དེ་ང་ཚོ་གི་འཕགས་པ་རྒྱལ་ཐང་དེ་མ་གཏོགས་རྩ་བ་ཉིད་ནས་མི་འདུག་དེ་འདྲའི་གི་རྗེས་ལུས་ཅིག་རེད། ངས་དེ་ཟེར་གི་ཡོད་རེད། ད་ཁྱེད་རང་གིས་རྒྱ་མི་ལ། རྒྱ་མི་གི་དབང་འོག་ན་ཡོད་བོད་པ་རྗེས་ལུས་རེད་ཟེར་ཡ། སྐྱོ་བོ་རེད་ཟེར་ཡ་དེ་འགྲིག་མ་སོང་ཟེར། ད་དེ་ངས་ནས། ངས་བྱས་ན། ང་རིག་གནས་གསར་ཆེན་པོ་མ་རེད། ཁོ་རང་གི་ལྟ་སྟངས་རིག་གནས་གསར་ཆེན་པོ་ཅིག་ཁོ་རང་གི་ནང་ན་འདུག་ཁོ་རང་གིས་ཚོར་གི་མི་འདུག་ང་ཚོར་བ་དེ་འདྲ་ཅིག་སླེབས་སོང་། མ་གཞི། ང་ཚོ་གི་སྐྱབས་བཅོལ་སྤྱི་ཚོགས་ནང་ན་རྩོམ་རིག་བཤད་མཁན་ཁག་ཅིག་འདུག་ཁོ་ཚོ་གི་བསམ་བློ་ནང་ལ། དཔེ་རིག་གནས་གསར་ཆེན་པོ་ཤུགས་རྐྱེན་ཆེན་པོ་ཅིག་འདུག་ད་ཁོ་ཚོ་གི་བསམ་བློ་ནང་ལ་རིག་གནས་གསར་བརྗེ་ཆེན་པོ་རྗེས་ཡོང་མཁན་ཅིག་གི་ཐོག་ན་ཨ་ནི་རིག་གནས་གསར་ཆེན་པོ་ན་ཚ་དེ་ད་ལྟ་ཡང་འགོས་ནས་མཉམ་དུ་བསྡད་ཡོད་འདྲ་བོ་ཅིག་བསམ་བློ། ངས་ནས་བྱས་ན་རིག་གནས་གསར་ཆེན་པོ་རྗེས་ཡོང་མཁན་གྱིས་ཁོ་གི་རིག་གནས་གསར་ཆེན་པོ་དེ་གཏོར་གི་གཏོར་གི་ཕྱིན་ཡོད་རེད། ཡི་གེ་ཡི་གེ་ཡོང་ཡོད་རེད། བྱས་ཙང་ཁོ་ཚོ་རིག་གནས་གསར་ཆེན་པོ་བརྗེད་མ་མྱོང་། འདི་གི་རིག་གནས་གསར་ཆེན་པོ་གི་སོན་རྩ་དེ་ནང་ན་ཡོད་རེད། མི་ཚང་མ་ལ་ཡོད་རེད། མའོ་ཙེ་ཏུང་གིས་དེ་བེད་སྤྱོད་བཏང་ནས་ཨ་ནི་རིག་གནས་གསར་ཆེན་པོ་ཡར་ལངས་པ་རེད། སོན་རྩ་དེ་མི་ཚང་མ་མི་མང་པོ་རྒྱུད་ན་ཡོད་རེད། ཁོ་ཚོ་གི་རྒྱུད་ན་བསྟན་འདུག་ག་རེ་འདུག་གཅིག་འདི་རེད། ད་ཕུན་ཚོགས་ལགས་ཀྱིས་མཁྱེན་གྱི་རེད། རིག་གནས་གསར་བརྗེ་ཆེན་པོའི་སྐབས། ད་ང་ཚོ་དམིགས་བསལ་རྩོམ་རིག་སྐབས་ལ་དགོངས་དག་སྐད་ཆ་རིང་པོ་ཆགས་ན་ཡག་པོ་མི་འདུག་རིག་གནས་གསར་བརྗེ་ཆེན་པོ་གི་སྐབས་ལ་རྩོམ་རིག་གི་སྒང་ལ་རིག་གནས་གསར་བརྗེ་ཆེན་པོའི་མཚོན་རྟགས་ག་རེ་ཡོད་རེད། ད་ཕུན་ཚོགས་ལགས་ཀྱིས་མཁྱེན་གྱི་རེད། 文艺为无产阶级政治服务། རྩ་དོན་རེད། རྩོམ་རིག་སྒྱུ་རྩལ་གྱིས་འབྱོར་མེད་གྲལ་རིམ་གྱི་ཆབ་སྲིད་ལ་ཞབས་འདེགས་ཞུ་དགོས། རྩ་དོན་རེད། ཁྱེད་རང་རྩོམ་རིག་ལ་སྤྱིར་བཏང་རྩོམ་རིག་ཟེར་མཁན་དེ་སྤྱི་ཚོགས་ལ་ལྟ་སྟངས་མ་འདྲ་བ་ཅིག་དང་། བརྗོད་སྟངས་མ་འདྲ་བ་ཅིག་ཚབ་བྱེད་སྟངས་མ་འདྲ་བའི་སྒོ་ནས་རང་ཚུགས་ཅན་གྱི་སྤྱི་ཚོགས་ལ་ལྟ་སྟངས་ཅིག་དང་སྤྱི་ཚོགས་བརྗོད་སྟངས་ཅིག་རེད། ད་རིག་གནས་གསར་བརྗེ་ཆེན་པོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨོ་ད་ཆོག་གི་མི་འདུག་ཁྱེད་རང་ལ་ལྟ་སྟངས་དེ་ཡོད་ཆོག་གི། ཁྱེད་རང་མིག་གིས་ལྟ་ཆོག་གི་མི་འདུག་ཆབ་སྲིད་ཀྱི་སྒོ་ནས་ལྟ་དགོས་ཀྱི་འདུག་ཆབ་སྲིད་ཀྱིས་ག་རེ་བསམ་ན་ཁྱེད་རང་གིས་དེ་བསམ་དགོས་ཀྱི་འདུག་ཆབ་སྲིད་ཀྱིས་ག་རེ་བཤད་ན་ཁྱེད་རང་གིས་དེ་བཤད་དགོས་ཀྱི་འདུག་ཁྱེད་རང་ཁྱེད་རང་ལ་མིག་ཡོད་ཆོག་གི་མི་འདུག་ཁྱེད་རང་ཁྱེད་རང་ལ་ཁ་ཡོད་ཆོག་གི་མི་འདུག་ཟེར་གྱི་ཡོད་རེད། ད་ལྟ་བོད་པ་སྤྱི་ཚོགས་ཀྱི་ནང་ན་དེ་ང་ཚོ་ཨ་མདོ་གསར་འབྱོར་ཁ་ཅིག་རེད། ཨ་ནི། ད་ཁྱེད་རང་གི་ཆབ་སྲིད་ཁོ་ཚོ་གི་ཨ་མཆོག་ནང་ལ་གོ་བསྡད་རྒྱུ་གི་ཆབ་སྲིད་དེ་ཁྱེད་རང་གི་རྩོམ་རིག་ནང་ལ་སླེབས་མི་འདུག་ཨ་ནི་ཁྱེད་རང་གི་རྩོམ་རིག་གི་རང་གི་མིག་གཅིག་གིས་ལྟ་གི་འདུག་དེ་འགྲིག་གི་མི་འདུག་ཟེར། ད་ང་ཚོས་རྙོག་དྲ་དེ་བཤད་ཀྱི་ཡོད་རེད་པ། དེ་ཙང་ངས་ཚོར་སྣང་གཅིག་ལ། ང་ཚོ་གི་སྤྱིར་བཏང་འདི་ལྟ་བ་འདི་སྐོར་འདི། ང་ཚོ་གི་བོད་ནང་ལ་1980གི་ནང་ནས་གཏོར་ཚར་བ་རེད། 1979ལོ་ད་ལྟ་གི་文艺为无产阶级政治服务ཟེར་ཡ་དེ་རྩ་དོན་རེད། ང་ཚོ་རྩོམ་རིག་ལ་ཚད་བརྒྱབ་སྟེ་ཚད་གཉིས་ཟེར་གི། ཆབ་སྲིད་ཀྱི་ཚད་གཞི་དང་པོ་ཡིན། སྒྱུ་རྩལ་གྱི་ཚད་གཞི་གཉིས་པ་ཡིན། དང་པོ་དེ་ཆབ་སྲིད་ཀྱི་ལྟ་དགོས་ཟེར་གི། ད་ད་ལྟ་གི་ང་ཚོ་བྱེད་སྟངས་དེ་ད་ག་རང་བསྡད་ཀྱི་འདུག་ག་ད་ང་ཆབ་སྲིད་ཀྱི་ལངས་ཕྱོགས་མི་འདུག་ཨ་ནི་ཁྱེད་རང་གི་རྩོམ་ཡག་པོ་བྲིས་མི་འདུག་ཟེར། དེ་བཤད་ཀྱི་ཡོད་རེད་པ། སྤྱིར་བཏང་ཆབ་སྲིད་ཀྱི་ངོས་ནས་རྩོམ་རྩོམ་རེད། རྩོམ་རིག་རྩོམ་རིག་རེད། ཆབ་སྲིད་ཆབ་སྲིད་རེད། ཆོས་ལུགས་ཆོས་ལུགས་རེད། དེ་གི་སྒང་ནས་ང་ཚོ་གི་སྤྱིར་བཏང་རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་དེ་མི་གཅིག་སྒང་ནས་ཚར་ཡ་མ་རེད། སོ་སོ་སྒང་ནས་ཚར་ཡ་ཡོད་རེད་བསམ་གི་འདུག་ང་ལྟ་སྟངས་དེ་འདྲ་ཞིག་འདུག་ལགས་སོ། རྒན་ལགས། ད་དུས་ཚོད་ཞེ་དྲག་མི་འདུག་ད་རྒན་ལགས་ལ་ཅིག་བོད་ཀྱི་དེང་རབས་ཀྱི་རྩོམ་རིག་གི་སྐོར་ལ། ད་རྩོམ་རིག་སྒྱུ་རྩལ་རྩོམ་རིག་གི་སྐོར་ལ་ད་ལོ་མང་པོའི་རིང་ལ་དེ་ཕྱག་ལས་གནང་དེ་འདྲས་གནང་བ་རེད། ད་བོད་ནང་ལ་ཅིག་རྩོམ་རིག་སྐོར་ལ་འགྱུར་བ་ཆེ་ཤོས་འདྲ་པོ་ག་རེ་འགྲོ་གི་འདུག་ད་ལྟ་གནས་སྟངས་ག་འདྲས་འདྲ་པོ་ཞིག་ཆགས་ཡོད་དགོངས་ཀྱི་ཡོད་ན། བོད་ཀྱི་ནང་ལ་རྩོམ་རིག་གི་གནས་སྟངས་གཅིག་ད་དགའ་འོས་པ་ཞིག་རེད། དམིགས་བསལ་2008ཀྱི་ལོ་ནས་ད་རྦད་དེ་དགའ་བའི་ཀློག་མཁན་དེ་དཔེ་གྲངས་འབོར་ཆེན་པོ་ཞེ་པོ་ཅིག་ཕྱིན་ཤག་འདི་ད་ང་རྩོམ་པ་པོ་དེ་འདྲ་ཁ་ཤས་ཐུག་གི་ཡོད། ད་གཅིག་བཙོན་ཁང་ནང་སོང་ནས་ཕྱིན་སོང་བ། དཔེར་ན་དགེ་འདུན་ལྷུན་གྲུབ་ཟེར་ཡ་གཅིག་ཡོད་རེད། ཁོང་གིས་ཁོ་ད་བཙོན་ཁང་ནང་ལ་ཡོད་རེད། ཁོ་རང་འདྲ་ན་ང་དེ་དུས་ཐུག་སོང་། ཁོ་རང་ཐུག་དུས་ཁོ་རང་གི་སྙན་ངག་བར་གཅིག་ལ་ཁྲི་གཉིས་ཡར་འགྲོ་སོང་ཟེར་གྱི་འདུག་བྲིན་ཚད་དེ། ད་སྟོང་ཁ་ཤས་བྲིན་ས་ཟེར་མཁན་དང་ཁྲི་གཅིག་བྲིན་ས་ཟེར་མཁན་དང་དེ་འདྲའི་དཔེ་མང་པོ་རེད། ཀློག་མཁན། དེ་ནས་ང་དེ་དུས་ད་དེབ་ཉོ་གི་མང་པོ་འགྲོ་གི་ཡོད་རེད། ཨ་ནི་དེབ་ཁང་ནང་ལ་འགྲོ་གི་ཡོད། དེབ་ཁང་ནང་། དེབ་ཁང་ནང་ལ་འགྲོ་ན་བོད་པ་ཚང་བསྡད་ཤག་དེབ་ཉོ་མཁན་དང་དེ་འདྲའི་དཔེ་ཚང་བསྡད་ཤག་དེ་འགྱུར་བ་ཆེན་པོ་གཅིག་རེད། སྔོན་མ་ཡིན་ན་མི་རིགས་དཔེ་སྐྲུན་ཁང་གཅིག་གི་དེབ་གཅིག་པར་ཡག་གི་པར་ཚད་དེ་2500རེད་བ། ད་ད་ལྟ་པར་ཚད་ག་རེ་ཡིན་ན་མིན་ན་ད་སྒེར་གྱི་པར་ཡ་ད་པར་སྐྲུན་གྱི་ལམ་ཁ་མང་པོ་འདུག་པར་ནི་ད་དཔེ་དེ་ད་ངས་ནི་གློག་བརྙན་འགྲོ་ཡ་གཅིག་ཡིན་ན་ནི་ཡར་ཁྲི་ཡར་ཉིས་ཁྲི་དེ་འདྲའི་འགྲོ་གི་འདུག་ད་དེ་དགའ་འོས་པ་ཅིག་རེད་ང་ཚོ་གི། དེ་ནས་འགྱུར་བ་ཆེན་པོ་ཅིག་ག་རེ་ཡོང་གི་འདུག་ཟེར་ན་ནི་འདི་ཡོང་གི་འདུག་ག་རེ་ཟེར། ད་སྔོན་མ་ཡིན་ན་ང་ཚོ་གི་རྩོམ་པ་པོ་ཟེར་མཁན་ཅིག་ད་ཁག་ཅིག་ཡོད་རེད། དོན་གྲུབ་རྒྱལ་ཟེར་ཡ་དང་ཅིག་ཚེ་རིང་དོན་གྲུབ་ཟེར་ཡ་དང་འཇུ་སྐལ་བཟང་ཟེར་ཡ་དང་ལྗང་བུ་ཟེར་ཡ་དང་ཅིག་ཡོད་རེད་ལ། ལགས་སོ། རྒན་ལགས། ད་དུས་ཚོད་དབང་གིས་ད་དེ་རིང་ང་གཉིས་བགྲོ་གླེང་འདི་ནས་མཚམས་འཇོག་དགོས་བྱས་སོང་། རྒན་པད་མ་འབུམ་ལགས་ང་ཚོ་ལས་རིམ་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་ཡ་ཐུགས་རྗེ་གནང་། གོང་དུ་བཅར་འདྲི་ཞུ་ས་རྩོམ་པ་པོ་དང་ཉམས་ཞིབ་པ་ལ་རྩེ་དཔེ་མཛོད་ཁང་གི་འགན་འཛིན་རྒན་པད་མ་འབུམ་རེད། ལྷན་རྒྱས་ནས་ང་ཚོ་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།